བོད་ཀྱི་སྐད་ཡིག་སློབ་ཐབས་དང་འབྱུང་སྟངས་ཀྱི་དྲ་ཐོག་གི་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལོག་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ང་དེ་ངོ་སྤྲོད་ཞུ་མཁན་མིང་ལ་ཡ་བེ་རི་རྒྱལ་སྲས་ཟེར་གྱི་ཡོད། ད་ལྟ་ས་གནས་མི་ནི་སོ་ཊ་ཇོ་ལགས་བསོད་ནམས་དཔལ་འབྱོར་གྱི་ནང་ནས་ཐད་གཏོང་གི་སློབ་ཚན་འདི་ཞུ་གི་ཡོད། ཨ་ནི་ད་ལྟ་འདི་གི་སློབ་ཚན་མང་པོ་ཞེ་པོ་ཅིག་ཁྱེད་རྣམ་པ་ཚོས་གསན་འདོད་ཡོད་པ་ཡིན་ན། ཨ་ནི་ངོ་དེབ་ཀྱི་བརྒྱུད་ནས་བེ་རི་རྒྱལ་སྲས་ཟེར་བྱས་ནས་བྲིས་པ་ཡིན་ན་རྙེད་ཀྱི་རེད་ལ། ད་ག་ནང་བཞིན་གྱི་ཡུ་ཊུབ་ཀྱི་བརྒྱུད་ནས་ཁ་བྱང་བེ་རི་པི་རིན་སི་ཟེར་བྱས་ནས་བྲིས་པ་ཡིན་ན་ཡང་རག་གི་རེད་ལ། ད་ག་ནང་བཞིན་གྱི་བོད་ཡིག་སྦྱོང་སྟངས་ཟེར་བྱས་ནས་བོད་ཡིག་ནང་ལ་བྲིས་པ་ཡིན་ན་ཡང་དེ་གོང་གི་སློབ་ཚན་དེ་དང་ཡོང་རྒྱུ་བསྡད་པའི་སློབ་ཚན་མང་པོ་ཞེ་པོ་ཅིག་ཁྱེད་རང་གིས་གསན་གཟིགས་གནང་ཡག་གི་མཐུན་རྐྱེན་ཡོད་རེད་ཞུ་ཡ་ཡིན། ད་ལྟ་དེ་རིང་ང་ཚོས་ཚིག་གྲོགས་བཟོ་བའི་བཟོ་སྟངས་ཀྱི་ད་ག་རེ་ཟེར་དགོས་རེད་པས་ནི་བྱེད་སྒོ་གསར་པ་ཟེར་ན་ཡང་འདྲ་འདུག་དབྱིན་ཇི་མ་གསུངས་ན་ཨེག་ཊི་བི་ཊི་ཟེར་གྱི་རེད་པ། འོ་དེའི་སྐོར་ལ་རོབ་རོབ་ཅིག་ཞུ་དགོས་བསམ་བྱུང་། དེ་གང་ཡིན་ཞུས་པ་ཡིན་ན། རྣམ་པ་ལྷན་རྒྱས་ཀྱིས་མཁྱེན་གསལ་ལྟར་རེད། ང་རང་ཚོ་སྤྱི་ཚོགས་འདིའི་ནང་ལོགས་ལ་ཨ་ནི་སྐད་ཡིག་ཅིག་དང་ལྷག་པར་དུ་སོ་སོའི་ལུང་པ་དང་ཁ་བྲལ་ནས་ལུང་པ་གཞན་པ་ཅིག་གི་ནང་ལོགས་ལ་གཞན་དབང་སྟབས་བསྟུན་འོག་ལ་གནས་དགོས་པའི་སྤྱི་ཚོགས་ཅིག་གི་ནང་ལོགས་ལ་སོ་སོའི་སྐད་ཡིག་ཉར་ཚགས་བྱེད་ཡ་དེ་ཧ་ཅང་གི་དཀའ་ལས་ཁག་པོ་ཡིན་པ་དང་། གཉིས་པ་དེ་དེང་དུས་འཕྲུལ་རིག་ཡར་རྒྱས་ག་རེ་ཟེར་དགོས་རེད། ཚད་མཐོ་པོ་སླེབས་བསྡད་པའི་སྤྱི་ཚོགས་ཅིག་གི་ནང་ལོགས་ལ་ཨ་ནི་རང་གི་སྐད་ཡིག་དེ་སློབ་སྦྱོང་བྱེད་དགོས་ཀྱི་ཡོད་པ་ཡིན་ན། ད་གསར་གཏོད་རང་བཞིན་ལྡན་པའི་བྱེད་སྒོ་གསར་པ་ཅིག་སྤེལ་རྒྱུ་དང་། ཡང་མིན་ན་བསླབ་སྟངས་དང་ཅིག་ག་རེ་ཟེར་དགོས་རེད་པས་ནི། ཅིག་སྦྱོང་སྟངས་དེ་གས་དེ་ཏོག་ཙམ་ཅིག་མི་འདྲ་བ་བྱས་ནས་སྦྱངས་པ་ཡིན་ན་མ་གཏོགས་རང་མི་རིགས་ཀྱི་སྐད་ཡིག་དེ་མུ་མཐུད་ནས་རྒྱུན་འཁྱོངས་བྱེད་ཡ་དེ་ཁག་པོ་འདྲ་བོ་ཆགས་བསྡད་ཡོད་རེད། འདི་ཚང་མ་ལོག་མཁྱེན་དགོས་པ་རེད། ད་བྱས་པ་ཡིན་ན་ང་རང་ཚོ་སྐད་ཡིག་འདི་བོད་ལ་ཡོད་པའི་སྐབས་ཀྱི་སློབ་ཚན་ཁྲིད་སྟངས་དང་སྲོལ་རྒྱུན་གྱི་དགོན་པའི་ནང་ལོགས་ལ་སློབ་ཚན་ཁྲིད་སྟངས་དེ་ནང་བཞིན་མ་ཡིན་པ་བྱས་ནས། དེང་དུས་ཀྱི་སྤྱི་ཚོགས་ཀྱི་འགྲོ་སྟངས་དང་མཐུན་པ་ཟེར་ན་ཡང་འདྲ་འདུག་ཡང་མིན་ན་དེང་དུས་ཀྱི་མི་ཡི་སེམས་ཁམས་དང་མཐུན་པའི་སློབ་ཚན་ཁྲིད་སྟངས་གསར་པ་ཅིག་མ་བྱུང་བ་ཡིན་ན། ཨ་ནི་ང་རང་ཚོའི་སྐད་ཡིག་དེ་ཞེ་པོ་ཅིག་རྩ་ཆེན་པོ་རེད། གལ་ཆེན་པོ་རེད། རྙིང་པ་རེད། ཞེ་པོ་ཅིག་གནད་འགག་ཆེན་པོ་རེད་ཟེར་བྱས་ནས་ག་ཚོད་ཅིག་བཤད་པ་ཡིན་ན་ཡང་དེ་ཚོ་ཚང་མ་ལོག་དཀའ་ལས་ཁག་རོགས་ཞིག་མ་གཏོགས་ཡོང་ཡ་ཡོད་མ་རེད། ད་བྱས་པ་ཡིན་ན་ང་རང་ཚོ་སྐད་ཡིག་དེ་མུ་མཐུད་ནས་ཉར་ཚགས་ཡོང་ཡ་དང་མུ་མཐུད་ནས་སྲ་བརྟན་ཡོང་ཡ་ལ་ཡ་ག་རེ་བྱེད་དགོས་པ་རེད་ཟེར་ལབ་པ་ཡིན་ན། དེང་རབས་དང་མཐུན་པའི་གསར་གཏོད་རང་བཞིན་ལྡན་པའི་ཐབས་ལམ་ཅིག་བེད་སྤྱོད་བཏང་པ་ཡིན་ན་གཞི་ནས་ང་རང་ཚོ་སྐད་ཡིག་དེ་ཉར་ཚགས་བྱེད་ཐུབ་ཀྱི་རེད། གཅེས་འཛིན་བྱེད་ཐུབ་ཀྱི་རེད། རྒྱུན་འཛིན་བྱེད་ཐུབ་ཀྱི་རེད། དེ་འདྲ་ཡིན་པ་ཡིན་ཙང་དེ་རིང་ངས་འདིར་མར་ལ་ཡ་ཚིག་གྲོགས་བཟོ་སྟངས་ཀྱི་བྱེད་སྒོ་གསར་པ་ཅིག་ངས་ངོ་སྤྲོད་ཞུ་ན་བསམ་བྱུང་། འདི་གང་ཡིན་ཞུས་པ་ཡིན་ན། ད་ང་རང་ཚོ་སྐད་ཡིག་དེ་སྦྱང་ཡོང་དུས་ཙམ་པ་ལ་མིང་ཚིག་མི་འདྲ་བ་མང་པོ་ཞེ་པོ་ཅིག་ང་ཚོས་ཤེས་དགོས་ཀྱི་ཡོད་རེད། ཁྱད་ཚིག་མི་འདྲ་བ་མང་པོ་ཞེ་པོ་ཅིག་ཤེས་དགོས་ཀྱི་ཡོད་རེད། བྱ་ཚིག་མི་འདྲ་བ་མང་པོ་ཞེ་པོ་ཅིག་ཤེས་དགོས་ཀྱི་ཡོད་རེད། ཡིན་ན་ཡང་ད་དེང་སང་དུས་ཚོད་ལ་མི་གཅིག་ལ་ཡང་དེབ་ཀློག་ལབ་པ་དང་གཅིག་བྱས། ཡི་གེ་བྲིས་བྱས་ནས་ལབ་པ་ཡིན་ན། ཧ་ཅང་གི་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད་ལ། ལྷག་པར་དུ་དེང་དུས་ཀྱི་གཞོན་སྐྱེས་རྣམ་པ་ཚོ་ཡིན་ན་ད་དེའི་ཐད་ལ་ད་ཧ་ལམ་ཅིག་ད་ཅིག་ཡོང་མི་སྲིད་པའི་བཟོ་འདྲ་ཆགས་ནས། དེང་དུས་མི་ག་པར་འགྲོ་བ་ཡིན་ན་ཡང་སློབ་གྲྭ་ནང་ལ་སླེབས་པ་ཡིན་ན་རེད། ནང་ལ་སླེབས་པ་ཡིན་ན་རེད། ཡང་མ་ཟ་ཁང་ཅིག་ནང་འཛོམས་པ་ཡིན་ན་རེད། ག་པར་ལ་ཕྱིན་པ་ཡིན་ན་ཡང་ཚང་མ་ལོག་གི་ཁ་པར་ཅིག་ལ་མགོ་འཁོར་བྱས་ནས་ལྷག་བསྡད་ཡག་གི་དུས་ཚོད་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ཁ་པར་དེ་ལ་མགོ་འཁོར་ས་གི་ཁ་པར་དེའི་ནང་ལོགས་ལ་ཅིག་ག་རེ་ཟེར་དགོས་རེད། ཅིག་མཉེན་ཆས་འདྲ་མི་འདྲ་དང་། དེའི་ནང་ལོགས་ལ་ཐབས་ལམ་འདྲ་མི་འདྲ་གསར་གཏོད་བྱས་པའི་ཐོག་ནས་བོད་ཀྱི་སྐད་ཡིག་འདི་སྦྱོང་བརྡར་གྱི་བྱེད་ཡག་གི་མཐུན་རྐྱེན་ཅིག་ང་ཚོས་བསྐྲུན་ཐུབ་པ་ཡིན་ན། ཡང་དེ་ཡང་ང་ཚོས་ཅིག་གི་སྐད་ཡིག་གཅེས་འཛིན་བྱེད་ཡག་གི་ཏན་ཏན་རང་གོ་སྐབས་ཅིག་ལ་ངོས་འཛིན་བྱེད་ཆོག་གི་རེད་བསམ་གྱི་འདུག་ད་བྱས་པ་ཡིན་ན་དེ་རིང་ངས་རྣམ་པ་ལྷན་རྒྱས་ལ་ཡ་ག་རེ་ཞུ་ཡ་ཡིན་ཟེར་ན། ང་ཚོ་མིང་ཚིག་ཕྱུག་པོ་བཟོ་ཡག་གི་ཆེད་དུ་ཚིག་གྲོགས་བཟོ་སྟངས། ཨ་ནི་ག་རེ་ཟེར་དགོས་རེད། ཚིག་གྲོགས་བཟོ་སྟངས་ཀྱི་བྱེད་སྒོ་ཅིག་ཨེག་ཊི་བི་ཊི་ཅིག་མར་ངོ་སྤྲོད་ཞུ་གི་ཡིན། ད་འདི་ག་རེ་རེད་ཟེར་ན། དང་ཐོག་དེ་རིམ་པ་དང་པོ་དེ། འདི་ནང་ལ་རིམ་པ་གཉིས་ཡོད་རེད་པ། རིམ་པ་དང་པོ་དེ་ག་རེ་རེད་ཟེར་དུས། རེའུ་མིག་གཅིག་གི་ནང་ལ་ཡང་མིང་ཚིག་ཁ་ཤས་བྲིས་ནས་བཞག་དགོས་རེད། ད་དགེ་རྒན་ངོས་ནས་ཨ་ནི་བསླབ་མཁན་ཅིག་གི་ངོས་ནས་བྱས་པ་ཡིན་ན། རེའུ་མིག་གཅིག་གི་ནང་ལོགས་ལ་ཡང་མིང་ཚིག་ཁ་ཤས་ཤིག་བྲིས་ནས་བཞག་ཡང་མིན་ན་སོ་སོའི་སྦྱང་གི་ཡིན་ན་ཡང་སོ་སོའི་མིང་ཚིག་ཁ་ཤས་ཤིག་བྲིས་ནས་བཞག་དཔེར་ན་གློག་ཀླད་ཟེར་ཡ་འདྲ་བོ། སློབ་ཁྲིད་ཟེར་ཡ་འདྲ་བོ། དགེ་རྒན་ཟེར་ཡ་འདྲ་བོ། སློབ་ཕྲུག་ཟེར་ཡ་འདྲ་བོ། ཨ་ནི་ཁྱིམ་ཚང་ཟེར་ཡ་འདྲ་བོ། དེ་འདྲས་ཀྱི་མིང་ཚིག་ཁ་ཤས་ཤིག་བྲིས་ནས་བཞག་ཨ་ནི་གཉིས་པ་དེ་ག་རེ་བྱེད་དགོས་རེད་ཟེར་ལབ་ན། མིང་ཚིག་དེ་དག་ཕན་ཚུན་གོང་འོག་སྦྱར་ནས་མིང་ཚིག་གསར་པ་གང་མང་བཟོ་དགོས། ད་དཔེར་ན་གློག་ཀླད་ཟེར་ཡ་འདྲ་པོ་དང་སློབ་ཁྲིད་ཟེར་ཡ་འདྲ་པོ་དང་། ཨ་ནི་ག་རེ་ཟེར་དགོས་རེད། དགེ་རྒན་ཟེར་ཡ་འདྲ་པོ། དེ་འདྲས་ཀྱི་མིང་ཚིག་དེ་གས་དེ་ཡོད་ཚར་དུས་གཞུག་གུ་དེ་ལ་སློབ་ཁྲིད་ཟེར་ཡ་གི་སློབ་དང་ཁྲིད་དང་། ཨ་ནི་ད་ག་ནང་བཞིན་གྱི་ག་རེ་ཞུ་དགོས་རེད་པས་ནི། གློག་ཀླད་ཟེར་ཡ་གི་གློག་དང་། སླད་ཟེར་ཡ་འདྲ་བོ། ད་ག་ནང་བཞིན་གྱི་སློབ་ཁྲིད་ཟེར་ཡ་གི་སློབ་དང་ཁྲིད་ཟེར་ཡ་དེ་འདྲས་ཀྱིས་མཚོན་པའི་དགེ་དང་རྒན་གྱི་དགེ་དང་རྒན་གཉིས་ཀ་ཡོངས་སུ་རྫོགས་པ་དེ་གས་དེ། སྔ་མ་དེ་ཕྱི་མ་ལ་འཁྱེར་ཡོང་། ཕྱི་མ་དེ་འོག་ལ་འཁྱེར་ཡོང་ནས་ཕར་སྦྱར་ནས་ཡང་མིང་ཚིག་གསར་པ་ག་ཚོད་བཟོ་ཐུབ་ཀྱི་འདུག་ལྟ་ཡ་གི་ང་ཚོ་བྱེད་སྒོ་ཅིག་ང་ཚོས་སོ་སོའི་ནང་ལ་སྤེལ་ཐུབ་ཀྱི་རེད་ལ། སློབ་གྲྭ་ནང་ལ་སྤེལ་ཐུབ་ཡ་ཅིག་རེད། དཔེར་ན་ང་ཚོ་འདི་འདྲ་ཞིག་ཚོད་ལྟ་བྱེད་ཀྱི་ཡིན། ལགས་སེ། ད་འདི་ལ་དང་པོ་འདི་ལ་འོག་འདི་ལ་མ་གཟིགས་པ་བྱས་ནས་སྒང་འདི་ལ་ཡར་གཟིགས་པ་ཡིན་ན་ང་ཚོ་ག་རེ་ག་རེ་ཀློག་ཐུབ་ཀྱི་རེད་ལབ་པ་ཡིན་ན། དཔེ་ཟེར་ཡ་འདྲ་བོ། གྲྭ། ལྗོངས། ཁང་། ཚོགས། ཆུང་། དགེ། འཛིན། རྒན། དེབ། སློབ། མཛོད་ཟེར་ནས་མང་པོ་འདུག་ཨ། ད་མིང་འདི་འདྲའི་མང་པོ་ཞེ་པོ་ཅིག་ཡི་གེ་ཡར་བཞག་ཡོད་རེད། དེ་གས་དེ་ཡར་བཞག་ཡོད་པ་དེ་གས་དེ་གི་ཐོག་ནས་ད་ཁྱེད་རྣམ་པ་ཚོས་ཀྱི་ག་རེ་ཞུ་དགོས་རེད་པས་ནི། ད་འདིའི་ནང་ལོགས་ནས་མིང་ཚིག་དེ་གས་དེ་ཚུར་བེད་སྤྱོད་བཏང་པའི་ཐོག་ནས་མིང་ཚིག་གསར་པ་ཅིག་བཟོས་གནང་ཡ་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན་དང་པོ་དང་པོ་དེ་ཨ་ནི། དཔེ་ཟེར་ཡ་ཞིག་འདུག་ཨ། དཔེ། ད་དཔེ་ཟེར་ཡ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། ད་འདི་ནང་ལོགས་ལ་དཔེ་ཟེར་ཡ་གཅིག་ཡོད་རེད་པ། ད་དཔེ་ཞིག་གི་མཉམ་དུ་ལ་ཡ་ག་རེ་སྦྱར་བ་ཡིན་ན་མིང་ཚིག་ཡག་པོ་ཞིག་ཆགས་ཀྱི་འདུག་དེ་ཟེར་ཡ་རེད། དཔེ་མཉམ་དུ་ལ་ག་རེ་སྦྱར་ན་དཔེ་གྲྭ་ལབ་ན་ཡོང་གི་མ་རེད་པ། དཔེ་ལྗོངས་ཡང་ཡོང་གི་མ་རེད། དཔེ་ཁང་ལབ་ན་ཡོང་གི་རེད་པ། ང་ཚོ་དེབ་དེ་འདྲའི་བཞག་ས་གི་ད་reading room་དེ་ལ་ཡ་དཔེ་ཁང་ཟེར་གི་རེད་པ། འོ་ཡ། དེ་འདྲས་བྱས་ནས་དཔེ་ཁང་ཟེར་ཡ་གི་མིང་ཚིག་གསར་པ་ཅིག་རག་པ་རེད་པ། ད་ག་ནང་བཞིན་གྱི་འཛིན་ལྟ་བུ་ཅིག་ལ་ཆ་མཚོན་ནས་ད་འདུག་སེ་བྱས་ནས་ལྟ་ད་རེད་པ། འཛིན་དགེ་ལབ་ན་ཏག་ཏག་ཡོང་གི་རེད་པ། ང་ཚོ་class teacher་ལ་འཛིན་གྲྭ་དགེ་རྒན་ཟེར་གི་རེད་པ། འཛིན་དགེ་ཟེར་བྱས་ནས་ཏག་ཏག་ཡོང་གི་འདུག་ག། ད་ག་ནང་བཞིན་གྱི་དཔེར་ན་སློབ་ཟེར་ཡ་གཅིག་འདུག་ག། སློབ་ཟེར་ཡ་དེ་གི་མཉམ་དུ་ལ་མིང་ཚིག་ག་རེ་ག་རེ་འགྲོ་གི་འདུག་ཟེར་ད་རེད་པ། ད་ངས་འདི་ནང་ལ་ག་རེ་བདམས་ཡོད་རེད་ལབ་ན། སློབ་མཉམ་དུ་ལ་ག་རེ་ཡག་པོ་འགྲོ་གི་འདུག་ལབ་ན། སྦྱོང་དེ་ཡག་པོ་འགྲོ་གི་འདུག་ག། སློབ་སྦྱོང་ཟེར་བྱས་ནས་སློབ་སྦྱོང་བྱས། ད་ག་ནང་བཞིན་གྱི་ག་ར་བཏགས་གྲ་འོ་ཟུག་གྲྭ་ཟེར་ཡ་གཅིག་དེ་ལ་འདུག་ག། ད་དེ་དང་མཉམ་དུ་ལ་ག་རེ་འགྲོ་གི་འདུག། གྲྭ་པས། གྲྭ་རྒན། གྲྭ་འཛིན། གྲྭ་རྒན་དེ་ཡག་པོ་འགྲོ་གི་འདུག་བསམ་གི་འདུག་རེད་པ། གྲྭ་པ་རྒན་པ་དེ་འདྲ་ལ་ཡ་གྲྭ་རྒན་དང་། བླ་མ་རྒན་པ་ལ་ཡ་བླ་རྒན་ཟེར་བྱས་ནས་ལབ་ཀྱི་རེད་པ། ད་འདི་ཏོག་ཙམ་ཅིག་ཚིག་ལབ་སྟངས་ཏོག་ཙམ་ཅིག་slang་ཟེར་དགོས་རེད་པ། ཏོག་ཙམ་ཕལ་ཚིག་ཅིག་ད་ཆགས་ཀྱི་ཡོད་རེད། དེ་ཡིན་ན་ཡང་གྲྭ་རྒན་ཟེར་ལབ་ཀྱི་རེད་པ། འོ་དེ་བྱས། ད་ག་ནང་བཞིན་གྱི་ཡང་འདི་ལ་དེབ་ཟེར་ཡ་གི་ཚིག་ཅིག་འདུག་ག། དེབ་དེ་མཉམ་དུ་ལ་ག་རེ་སྦྱར་ན་ཡག་པོ་འདུག། ད་འདུག་སེ་ད་རེད་པ། འདུག་སེ་ནི་སྦྱར་ཡོང་དུས་ཙམ་པ་ལ་ངས་འདི་ནང་ལ་ག་རེ་བལྟས་པ་རེད་ལབ་ན། དེབ་མཛོད་ཟེར་ཡ་ཅིག་ཡོད་རེད་པ། འོ་དེ་བཞག་པ་རེད། དེབ་མཛོད་ཟེར་བྱས་ནས་ཨ་ནི་དེབ་མཛོད་ཟེར་ཡ་གི་ཚིག་དེ་ཆགས་འདུག་ག། ཡང་གྲྭ་ཟེར་ཡ་དེ་མཉམ་དུ་ལ་ཡ་ཆུང་ཟེར་མཁན་དེ་སྦྱར་བྱས་ནས་གྲྭ་ཆུང་ཟེར་ཡ་ཅིག་དང་། ཚ་ན་རོ་ཚོ་ག་ས་ཚོགས་དེ་མཉམ་དུ་ལ་ཆུང་དེ་སྦྱར་བྱས་ནས་ཚོགས་ཆུང་ཟེར་ཡ་དེ་བཟོས་འདུག་ག། འོ་འདུག་སེ་བྱས་ནས་ད་ངས་འདི་དཔེ་མཚོན་ཙམ་ཅིག་བཏོན་པ་རེད། ད་ཁྱེད་རང་གི་ངོས་ནས་ད་དུང་མང་པོ་སྦྱར་ཡ་ཡོད་རེད་པ། དཔེར་ན་ཆ་བཞག་ན། དགེ་དང་རྒན་གཉིས་མཉམ་དུ་སྦྱར་ནས་དགེ་རྒན་བཟོ་ཡ་ཡོད་རེད། ད་ག་ནང་བཞིན་གྱི་སློབ་དང་གྲྭ་གཉིས་སྦྱར་བྱས་ནས་སློབ་གྲྭ་བཟོ་ཡ་འདུག། ད་ག་ནང་བཞིན་གྱི་སློབ་དང་དེབ་གཉིས་སྦྱར་བྱས་ནས་སློབ་དེབ་བཟོ་ཡ་ཡོད་རེད། དེ་འདྲའི་བཟོ་འདྲ་བོ་ད་མང་པོ་ཞེ་པོ་ཅིག་བཟོ་ཡ་འདུག་བ། ད་དེ་འདྲའི་བཟོ་ཡ་གི་སྦྱོང་བརྡར་གནང་བ་ཡིན་ན་ཡག་པོ་ཡོད་རེད། ད་འདི་མིང་ཚིག་འདི་འདྲས་10་15་ཅིག་མར་བྲིས་ནས་བཞག། ཨ་ནི་དེ་གས་དེ་ལ་སྦྱར་བཅུག་ནས་ཨ་ནི་སོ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 ་ལ་མིང་ཚིག་མི་འདྲ་བ་མང་པོ་བཟོས་ན་ཡང་འདྲ་འདུག། ཡང་འདི་གས་ཀྱི་མིང་ཚིག་འདི་གས་དེ་ཨ་ནི་ཤོག་གུ་འདི་འདྲས་ཤིག་ཕར་སྦྱར་ཡ་ཡོད་རྒྱུ་གི་དེ་སྒང་ལ་བྲིས་ནས་བཞག། ཨ་ནི་ཕ་གིར་ཨ་ནི་འདྲ་བོ་འདྲ་བོ་དེ་གས་དེ་ཚོས་ལྷན་དུ་སྦྱར་ཡ་གི་ལས་འགུལ་དེ་འདྲས་སྤེལ་ན་ཡང་བྱེད་སྒོ་དེ་འདྲས་སྤེལ་བ་ཡིན་ན་ཡག་པོ་ཞེ་དྲག་ཡོད་རེད། འོ་འདི་དཔེ་མཚོན་གཅིག་བྱས། ད་ང་ཚོ་དཔེ་མཚོན་གཉིས་པ་དེ་འདི་ཅིག་ཞུ་གི་ཡིན། དཔེ་མཚོན་གཉིས་པ་དེ་ཏོག་ཙམ་ཅིག་ཨ་ནི་བསམ་བློ་བཏང་ཡག་གི་ཆེད་དུ་ངས་འདི་ཅིག་ཞུ་གི་ཡིན། ད་འདིའི་ནང་ལོགས་ལ་དཔེ་མཚོན་གཉིས་པ་འདིའི་ནང་ལོགས་ལ་མིང་ཚིག་མང་པོ་འདུག་ག། ཕྲུག་ཟེར་ཡ། བུ་ཟེར་ཡ། གུས་ཟེར་ཡ། ཆེ་ཟེར་ཡ། མོ་ཟེར་ཡ། སློབ་ཟེར་ཡ། ཞང་ཟེར་ཡ། སྤུན་ཟེར་ཡ། སྲིང་ཟེར་ཡ། ནུ་ཟེར་ཡ། ཨ་ཟེར་ཡ། སྤོ་ཟེར་ཡ་དེ་འདྲ་འདུག་ག། ད་དེ་གས་དེ་མཉམ་དུ་སྦྱར་བ་ལ་ད་ཡང་འདི་མཉམ་དུ་ལ་ཡང་མིང་ཚིག་གཞན་པ་དེ་འདྲ་ཕྱི་ལོགས་ནས་འཁྱེར་ནས་སྦྱར་ཆོག་གི་ཡོད་མ་རེད། ད་འདི་གི་ནང་ལོགས་ལ་སྒྲིག་གཞི་དེ་ག་རེ་རེད་ཟེར་དུས། འདི་ནང་ལ་ཡོད་པའི་མིང་ཚིག་དེ་གས་དེ་བེད་སྤྱོད་བྱས་པའི་ཐོག་ནས་མིང་ཚིག་གསར་པ་དེ་འདྲ་བཟོ་དགོས་པ་རེད། དཔེར་ན་སློབ་ཟེར་མཁན་དེ་འདི་མཉམ་དུ་ལ་ཡ་ག་རེ་སྦྱར་ན་ཡག་པོ་འདུག་ལབ་ན། སློབ་མཉམ་དུ་ལ་སྦྱར་བཞག་པ་ཡིན་ན་ཕྲུག་དེ་ཏག་ཏག་ཆགས་ཀྱི་འདུག་བ། སློབ་ཕྲུག་བྱས། དེ་ནས་ད་ག་ནང་བཞིན་གྱི་ཞང་ཟེར་མཁན་དེ་མཉམ་དུ་ལ་ཨ་དེ་སྦྱར་བཞག་ན་ཨ་ཞང་ཏག་ཏག་ཆགས་ཀྱི་འདུག་བ། འོ་དེ་འདྲས་ཀྱི་བཟོ་འདྲ་བོ་བྱས་ནས་ཁྱེད་རང་གིས་ཁ་ཤས་ཤིག་སྦྱར་གནང་དང་། ལགས་སེ། སོ་སོ་གི་སྦྱོང་བརྡར་བྱས་ཚར་བ་ཡིན་ན་ད་ང་ཚོ་འདི་ནང་ལྟ་གི་ཡིན་ད། ལགས་སེ། ད་ང་ཚོ་འདི་ནང་ལོགས་ནས་ཚིག་དེ་གས་དེ་བེད་སྤྱོད་བྱས་པའི་ཐོག་ནས་ག་རེ་ག་རེ་སྦྱང་ག་རེ་ག་རེ་འགྲིག་པ་རེད་ལབ་ཡིན་ན། སློབ་ཕྲུག་ཟེར་ཡ་དེ་དང་པོ་འགྲིག་པ་རེད། འདི་ནང་ལ་འདུག་ག། སློབ་དེ་འདིར་འདུག། ཕྲུག་དེ་འདིར་འདུག་ག། ད་སློབ་ཕྲུག་བཟོས་སོང་ང་ཚིག། དེ་ནས་ཨ་དེ་འདིར་འདུག། ཞང་དེ་འདིར་འདུག་ག། ཨ་ཞང་ཟེར་མཁན་ཅིག་བཟོས་སོང་ང་། ཨ་ནི་ག་བ་འདུག། སྤུན་དེ་འདིར་འདུག། མཆེད་དེ་འདིར་འདུག་ག། སྤུན་མཆེད་ཟེར་དེ་འདུག་ག། བཟོས་སོང་ང་། འོ་དེ་གས་དེ་དེ་འདྲ་བཟོས་དགོས་རེད། ད་དེ་གས་དེ་མང་ཆེ་ཕལ་ཆེར་མགོ་ཚོས་ཀྱི་རེད་བསམ་གྱི་འདུག་དེ་ནས་དེ་གཞུག་གུ་དེ་ལ་སྲིང་མོ་ཟེར་མཁན་དེ་བཟོས་འདུག་ག་ང་ཚོ་སི་སི་ཊར་ལ་སྲིང་མོ་ཟེར་གྱི་རེད་པ། སྲིང་མོ་ཟེར་མཁན་དེ་ས་ར་བཏགས་སྲ་གི་གུ་སྲི་ང་སྲིང་དེ་འདི་ལ་འདུག་ག་ཨ་ནི་མ་ན་རོ་མོ་དེ་འདི་ལ་འདུག་ག་སྲིང་མོ་ཏག་ཏག་ཆགས་སོང་ཨ། ཨ་ནི་ད་ག་ནང་བཞིན་གྱི་གྱོས་པོ་ཟེར་བ། ང་ཚོ་སོ་སོའི་སྐྱེ་དམན་གྱི་པཱ་ལགས་ལ་ཡ་གྱོས་པོ་ཟེར་གྱི་རེད་པ། ཡང་སོ་སོ་གི་བུ་མོ་ཅིག་སྐྱེ་དམན་སོ་སོ་བུ་མོ་ཡིན་པ་ཡིན་ན་སོ་སོའི་ཁྱོ་ག་གི་པཱ་ལགས་ལ་གྱོས་པོ་ཟེར་གྱི་རེད་པ། འོ་དེ་གྱོས་པོ་ཟེར་ཡ་དེ་ག་ཡ་བཏགས་གྱ་ན་རོ་གྱོ་ས་གྱོ་དེ་འདི་ལ་འདུག་ག་པ་ན་རོ་པོ་དེ་འདི་ལ་འདུག་ག་གྱོས་པོ། ཨ་ནི་ཕུ་བོ་ཟེར་བ། སོ་སོ་སྤུན་ཀྱག་ལ་ཡ་ཕུ་བོ་ཟེར་གྱི་རེད་པ། ཕུ་བོ་ཟེར་ཡ་དེ་སྤུན་ཀྱག་རྒན་པ་ལ་ཡ་ཅོ་ཅོ་ལ་ཡ་ཕུ་བོ་ཟེར་གྱི་རེད་པ། ཕ་ཞབས་ཀྱུ་ཕུ་དེ་འདི་ལ་འདུག་ག་བ་ན་རོ་བོ་དེ་འདི་ལ་འདུག་ག་འོ་འདུག་སེ་བྱས་ནས་བཟོ་དགོས་པ་རེད་ད། ད་འདི་གི་བཟོ་སྟངས་དེ་ག་རེ་རེད་ལབ་ཡིན་ན། འདིའི་ནང་ལོགས་ལ་མིང་ཚིག་དེ་གས་དེ་ཡོད་པ་བྱས། ད་དེ་གས་དེ་ཕར་སྦྱར་བའི་ཐོག་ནས་མིང་ཚིག་འདྲ་མི་འདྲ་བཟོ་ཡག་གི་ད་དེ་སྦྱོང་བརྡར་གནང་ཡ་དེ་གལ་ཆེན་པོ་ཞེ་དྲག་ཡོད་རེད། ལགས་སེ། ད་ང་ཚོ་ཁྱེད་རང་རང་གི་སྦྱོང་བརྡར་གནང་ཡའི་ཆེད་དུ། ད་འདི་ནང་ལོགས་ལ་མིང་ཚིག་ཁ་ཤས་ཅིག་བཞག་ཡོད་རེད། རུས། ཁ། ངང་། རྒྱལ། བལ། ལོ། འགྲན། བང་། ལས། རྩལ། བསྡུར། པ། ཟེར་ནས་མང་པོ་བཞག་འདུག་ག་ད་ཁྱེད་རང་རང་གི་ངོས་ནས་མིང་ཚིག་མི་འདྲ་བ་མང་པོ་དེ་འདྲ་ཁྱེད་རང་གིས་བཟོ་དགོས་པ་རེད། ངས་དང་པོ་དང་པོ་དེ་ལ་དཔེ་མཚོན་བཞག་པ་ཡིན་ན། རུས་སྦལ། རུས་སྦལ་ཟེར་ཡ་དེ་མིང་ཚིག་བཟོས་ཆོག་གི་འདུག་ག་དེ་འདྲ་པོ་བྱས་ནས་ཁྱེད་རང་གིས་འདི་ལ་དཔེ་ལྟ་ནས་ཨ་ནི་ཁྱེད་རང་གིས་གསར་པ་གསར་པ་དེ་འདྲ་བཟོས་གནང་དགོས་རེད། མཁྱེན་ས་རེད་བ། འདི་ཡང་སོ་སོའི་སྤུ་གུ་ལ་ཡིན་ན་ཡང་སོ་སོའི་ངོས་ནས་དེ་འདྲ་བྱས་ནས་བྲིས་ནས་བཞག་བཟོས་བཅུག་སོ་སོའི་སློབ་ཕྲུག་ཡིན་ན་ཡང་དེ་འདྲ་བྱས་ནས་བཟོས་ན། ཨ་ནི་ཡང་ང་ཚོ་ཅིག་ག་རེ་ཟེར་དགོས་རེད། ཅིག་རྩེད་མོའི་རྣམ་པའི་གི་ཐོག་ནས་སྐད་ཡིག་གི་དག་ཆ་སྦྱང་ཡ་དང་མིང་ཚིག་མང་པོ་ཞེ་པོ་སྦྱང་ཡ་ལ་ཐུགས་ཕན་ཆེན་པོ་གསོས་ཀྱི་རེད། ཡང་བསྐྱར་སྦྱོང་བརྡར་ཅིག་ཞུ་གི་ཡིན། ད་འདི་ནང་ལོགས་ལ་ཡང་མིང་ཚིག་མང་པོ་ཞེ་པོ་ཅིག་ཡོད་རེད། སེང་། དཔའ། ཁྲག། ཐུབ། བཅོས། གལ། ཁྲོན། རིགས། རྙེད། པ། ཚོད། དོགས་ཟེར་ནས་འདུག་ག་ད་དེ་གས་དེ་བེད་སྤྱོད་བཏང་པའི་ཐོག་ནས་ཡང་ཁྱེད་རང་གིས་མིང་ཚིག་མང་པོ་དེ་འདྲ་བཟོ་དགོས་རེད། དཔེར་ན་ཆ་བཞག་ན་འདི་ནང་ལ་ཁྲོན་ཟེར་ཡ་ཞིག་འདུག་ག་ཁྲོན་ཟེར་ཡ་དེ་གི་མིང་ཚིག་དེ་ལ་ཡ་པ་སྦྱར་ནས་ཁྲོན་པ་ཟེར་ལབ་རེད་བ། འོ་དེ་འདྲས་ཀྱི་བཟོ་འདྲ་པོ་བྱས་ནས་ཁྱེད་ཀྱིས་མིང་ཚིག་མང་པོ་དེ་འདྲ་བཟོ་དགོས་པ་རེད། ཡང་བསྐྱར་ང་ཚོ་སྦྱོང་བརྡར་ཅིག་བྱས་པ་ཡིན་ན། ད་འདི་གས་དེ་སོ་སོ་རང་གིས་སྦྱོང་བརྡར་གནང་ཡ་རེད། ཤེལ། ད་འདི་གས་དེ་ཨ་ནི་ཁྱེད་རང་སྦྱོང་བརྡར་གནང་དུས་ཙམ་པ་ལ་ཁྱུག་ཙམ་ཅིག་བཀག་བྱས་ནས་ད་འདི་ན་འཚོལ་ཡ་རེད། ད་འདི་ནང་ལ་མིང་ཚིག་མང་པོ་ཞེ་པོ་འདུག་ག་ཤེལ་འདུག་ཁང་འདུག་རིང་འདུག་ཕོ་འདུག་བ་འདུག་ཨ་ནི་དམ་འདུག་ཆེ་འདུག་ཐོག་འདུག་དཀའ་འདུག་འཕུར་འདུག་ཨ་ནི་ཐག་འདུག་རོགས་འདུག་བ། ད་དེ་འདྲའི་བྱས་ནས་སླེབས་འོང་དུས་ཙམ་པ་ལ། ཨ་ནི་དེའི་ནང་ལོགས་ལ་མིང་ཚིག་དེ་གས་དེ་མཉམ་དུ་བསྒྲིགས་པའི་ཐོག་ནས་ཨ་ནི་མིང་ཚིག་མང་པོ་བཟོ་དགོས་པ་རེད། ཨ་ནི་དཔེར་ན་ཤེལ་མཉམ་དུ་ལ་ག་རེ་སྦྱར་ནས་མིང་ཚིག་གསར་པ་བཟོ་ཐུབ་ཀྱི་འདུག་ཆེ་མཉམ་དུ་ལ་མིང་ཚིག་ག་རེ་སྦྱར་ནས་བཟོ་ཐུབ་ཀྱི་འདུག་ཆེ་དེ་སྔོན་ལ་སྦྱར་ན་ཡང་འགྲིག་གི་རེད། ཆེ་དེ་གཞུག་གུ་ལ་སྦྱར་ན་ཡང་འགྲིག་གི་རེད། ཤེལ་དེ་སྔོན་ལ་སྦྱར་ན་ཡང་འགྲིག་གི་རེད། ཆེ་དེ་གཞུག་གུ་སྦྱར་ན་ཡང་འགྲིག་གི་རེད། གང་ལྟར་དེ་གས་དེ་བེད་སྤྱོད་བཏང་པའི་ཐོག་ནས་སྔ་མ་ལ་སྦྱར་ན་ཡང་འདྲ། ཕྱི་མ་ལ་སྦྱར་ན་ཡང་འདྲ། གང་ལྟར་བེད་སྤྱོད་བཏང་པའི་ཐོག་ནས་མིང་ཚིག་གསར་པ་ག་འདྲ་ཅིག་བཟོ་ཐུབ་ཀྱི་འདུག་སོ་སོ་གིས་སྦྱོང་བརྡར་གནང་ཡ་རེད། འདི་ཧ་ལས་པའི་ཕན་ཐོགས་ཆེན་པོ་ཡོད་རེད། ལགས་སེ། ད་དེ་གས་དེ་འགྲིག་པ་བྱས་ནས་ད་རིམ་པ་གཉིས་པ་སྒང་ལ་སླེབས་ཡོང་དུས་ང་ཚོ་ག་རེ་བྱེད་ཡ་ཡོད་རེད་ལབ་པ་ཡིན་ན། ད་ཏོག་ཙམ་ཅིག་དཀའ་ལས་ཁག་རུ་འགྲོ་ནས་མིང་ཚིག་ཁ་ཤས་ཤིག་སོ་སོའི་གི་ངོས་ནས་བྲིས། མིང་ཚིག་དེ་དག་ལས་གྲུབ་པའི་ཚིག་གཞན་སྒྲིག་ཐབས་བྱེད་ཡ་དང་། ཨ་ནི་ག་རེ་ཟེར་དགོས་རེད། མིང་སྔ་ཕྱི་གཉིས་ད་ག་རེ་ཟེར་དགོས་རེད། ཅ་གི་གུ་ཅི་རེད། ཅི་རིགས་སུ་སྦྱར་ནས་མིང་ཚིག་གསར་པ་བཟོ་ཡ་ཅིག་རེད། ད་ངས་འདི་ཕར་ངོ་སྤྲོད་ཁ་ཐུག་ཞུས་བཞག་ན་ཡག་གི་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན་ད་འདི་རེད། འདི་སྒང་ལ་མིང་ཚིག་མང་པོ་ཞེ་པོ་ཅིག་བཞག་འདུག་ག་སློབ་གྲྭ་ཟེར་ཡ་གཅིག་བྱས། དགེ་རྒན་ཟེར་ཡ་དེ་གི་གཉིས་བྱས། འཛིན་ཁང་ཟེར་ཡ་དེ་གི་གསུམ་བྱས། དཔེ་མཛོད་ཟེར་ཡ་དེ་གི་བཞི་བྱས། ཨ་ནི་ག་རེ་ཟེར་དགོས་རེད། ཚོགས་ཐེངས་ཟེར་ཡ་དེ་གི་ད་མིང་ཚིག་མི་འདྲ་བ་ལྔ་བཞག་འདུག་ག་ད་ལྔ་བཞག་ཡོད་པ་དེ་ག་རེ་བྱེད་ཡ་རེད་ཟེར་ལབ་པ་ཡིན་ན། ད་དེ་རིང་འདི་གི་ནང་ལོགས་ལ་བྱེད་སྒོ་འདི་གི་ནང་ལོགས་ལ་ག་རེ་གནང་ཡ་རེད་ཟེར་དུས། སློབ་གྲྭ་ཟེར་ཡ་དེ་ལ་གཉིས་འདུག་ག་དགེ་རྒན་གཉིས། འཛིན་ཁང་ལ་ཟེར་ནས་མིང་གཉིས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 ་ཡ། ཚིག་འབྲུ་གཉིས་གཉིས་ཡ་འདུག་ག་ཚིག་འབྲུ་གཉིས་པོ་དེ་བེད་སྤྱོད་བཏང་པའི་ཐོག་ནས་ད་དེའི་ནང་ལོགས་ནས་འདི་ཚོ་ལྔ་གི་ནང་ལོགས་ནས་ཡར་ལེན་ཆོག་གི་ཡོད་རེད། དེ་ལེན་པའི་ཐོག་ནས་མིང་ཚིག་གསར་པ་ག་ཚོད་སོ་སོ་གིས་བཟོ་ཐུབ་ཀྱི་འདུག་ལྟ་ཡ་རེད། དཔེ་འདྲ་བོ་ཆ་བཞག་ན་སློབ་མཉམ་དུ་ལ། སློབ་ཟེར་ཡ་ཅིག་འདུག་ག་སློབ་ཟེར་མཁན་དེ་གི་མཉམ་དུ་ལ་ག་རེ་ག་རེ་སྦྱར་ནས་བཟོ་ཡ་ཡོད་རེད་ལབ་པ་ཡིན་ན། སློབ་མཉམ་དུ་ལ་སློབ་གྲྭ་དེ་ད་རང་འཇགས་ཡོད་པ་བྱས། དེའི་མཉམ་དུ་ལ་དགེ་དེ་སྦྱར་ནས་སློབ་དགེ་བཟོས། དེའི་གཞུག་གུ་དེ་ལ་འཛིན་ཁང་ཟེར་ཡ་གི་ཁང་དེ་ཚུར་འཁྱེར་ཡོང་། སློབ་གི་གཞུག་གུ་དེ་ལ་སྦྱར་ན་སློབ་ཁང་ཆགས། ཡང་དགེ་དེ་ཚུར་འཁྱེར་ཡོང་། ཨ་ནི་སློབ་དེ་གཞུག་གུ་ཕར་སྦྱར་བཞག་ན་དགེ་སློབ་ཟེར་ན། དགེ་རྒན་དང་སློབ་ཕྲུག་དེ་ཚོ་ལ་དགེ་སློབ་ཟེར་གི་རེད་པ། དགེ་སློབ་ཟེར་ཡ་འདྲ་བོ། འོ་འདུག་བྱས་ནས་སྦྱང་ཡག་གི་ལས་འགུལ་ཟེར་ན་ཡང་འདྲ། བྱེད་སྒོ་འདི་ཆགས་ཀྱི་ཡོད་རེད། དེ་ཡང་ཡག་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་མིང་ཚིག་འདི་འདྲས་ཅིག་ཤེས་ཡོང་དུས་མིང་ཚིག་མང་པོ་ཞེ་པོ་ཅིག་མཉམ་དུ་ཤེས་འགྲོ་གི་རེད་བ། འོ་དེ་རེད། ཡང་དེ་གཞུག་གུ་གི་ཐབས་ལམ་འདི་ག་རེ་རེད་ཟེར་ན། སྒྲ་ཟེར་ཡ་ཞིག་འདུག་ག། སྒྲ་ཟེར་ཡ་དེ་གི་མཉམ་དུ་ལ་ཡ་ག་རེ་ཞུ་དགོས་རེད་བས་ནི། དེ་ནང་ལོགས་ལ་ཡོད་པའི་མིང་ཚིག་ག་རེ་ག་རེ་ཡར་འགྲུལ་ཡ་འདུག་ལབ་ན། སྒྲ་མཉམ་དུ་ལ་ཡ་ཁང་འཁྱེར་ནས་སླེབས་ནས་སྒྲ་ཁང་ཆགས་སོང་ཨ། སྒྲ་མཉམ་དུ་ལ་ཡ་རྒན་སྦྱར་ནས་སྒྲ་རྒན་ཆགས་སོང་ཨ། སྒྲ་མཉམ་དུ་ལ་ཡ་ཚོགས་སྦྱར་ནས་སྒྲ་ཚོགས་ཆགས་སོང་ཨ། གྲྭ་པའི་ཚོགས་ཆེན་པོ། གྲྭ་ཚོགས་དང་། མི་ཚོགས་ཟེར་གི་རེད་བ། མི་ཚོགས་མང་པོའི་དཀྱིལ་ལ། གྲྭ་ཚོགས་མང་པོ་འདུས་ཤག་ཟེར་གི་རེད་བ། འོ་དེ་གི་གྲྭ་ཚོགས་ཟེར་ཡ་དེ་འདྲའི་ཆ་ནས་མིང་ཚིག་བཟོ་ཡ་ཡོད་རེད། ད་འདིའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། ཡང་སྒྲ་མཉམ་དུ་ལ་ཡ་བཟོ་གྲྭ་ལབ་ཡ་དེ་འདྲ་འཁྱེར་ཡོང་ཡ་ཡོད་མ་རེད། འདི་ནང་ལ་བཟོ་ཞེས་པ་དེ་འདི་ནང་ལ་མི་འདུག་ག། འདི་ནང་ལ་ཡོད་པ་དེ་མ་གཏོགས་འཁྱེར་ཡ་ཡོད་མ་རེད། ད་དེ་འདྲས་བྱས་ནས་ཡིན་པ་ཡིན་ན་ང་ཚོ་མིང་ཚིག་ག་ཚོད་ཅིག་ཕྱུག་པོ་ཡོད་མེད་དེ། མིང་ཚིག་ཕྱུག་པོ་བཟོ་ཡག་གི་ཐབས་ལམ་ཡོད་ན་མེད་ན་གཅིག་འདི་ཆགས་ཀྱི་རེད། ལགས་སེ། ད་དེ་གཞུག་གུ་དེ་ལ་དཔེར་ན་ཆ་བཞག་གི་ཡིན་ན། འཛིན་ཟེར་ཡ་འདྲ་བོ་ཅིག་ལ་ཚུར་འཁྱེར་ཡོང་ན། འཛིན་འདི་ལ་ཡ་འཛིན་ཁང་ཟེར་ཡ་ཅིག་འདུག་ག། ད་འཛིན་མཉམ་དུ་ལ་སློབ་གྲྭ་ཟེར་ཡ་གི་གྲྭ་དེ་ཚུར་སྦྱར་བཞག་པ་ཡིན་ན་འཛིན་གྲྭ་ཆགས་སོང་ཨ། འཛིན་མཉམ་དུ་ལ་དགེ་རྒན་ཟེར་ཡ་དགེ་དེ་སྦྱར་བཞག་ན་འཛིན་དགེ་ཆགས་སོང་ཨ། ཨ་ནི་འཛིན་མཉམ་དུ་ལ་དཔེ་དེ་དཔེ་མཛོད་ཀྱི་དཔེ་དེ་སྦྱར་བཞག་ན་དཔེ་འཛིན་ས་དཔེ་འཛིན་ཆགས་སོང་ཨ། འཛིན་མཉམ་དུ་ལ་མཛོད་དེ་སྦྱར་བཞག་ན་མཛོད་འཛིན། མཛོད་འཛིན་པ། ཅིག་མཛོད་འཛིན་པ་ཟེར་ཡ་དེ་ཆགས་རེད་བ། འོ་དེ་ཆགས་པ་རེད། ད་ག་ནང་བཞིན་གྱི་དཔེ་ཟེར་ཡ་དེ་ཚུར་འཁྱེར་ཡོང་ན། དཔེ་ཟེར་ཡ་དེ་འདིའི་ནང་ལོགས་ལ་དཔེ་མཛོད་ཟེར་ཡ་དེ་བཞག་ཡོད་རེད། ཡིན་ན་ཡང་དེའི་དཔེ་མཛོད་ཟེར་ཡ་དེ་གི་དཔེ་གི་གཞུག་གུ་དེ་ལ་ཚོགས་ཐེངས་ཟེར་ཡ་གི་ཚོགས་དེ་ཡར་འཁྱེར་ཡོང་ན་དཔེ་ཚོགས་ཆགས་སོང་ཨ། དཔེ་མཛོད་ཟེར་ཡ་གི་དཔེ་གི་གཞུག་གུ་དེ་ལ་འཛིན་ཁང་ཟེར་ཡ་གི་ཁང་དེ་ཚུར་འཁྱེར་ཡོང་ན་དཔེ་ཁང་ཆགས་སོང་ཨ། འོ་འདུག་སེ་བྱས་ནས་ཆགས་ཡ་ཡོད་རེད། ད་མཐའ་མ་དེ། མཛོད་ཟེར་ཡ་འདྲ་པོ་ཅིག་ཡོད་རེད་བ། མཛོད་ཟེར་ཡ་དེ་ད་ལྟ་ང་ཚོ་དཔེ་མཛོད་ཟེར་ཡ་གི་མཛོད་དེ་འདི་བ་འདུག་ཨ། མཛོད་ཞེས་པ་དེ་གི་གཞུག་གུ་དེ་ལ་ཡ་འཛིན་ཁང་གི་ཁང་དེ་སྦྱར་བཞག་ན་མཛོད་ཁང་བྱས་ནས་ཅ་ལག་བདག་ས་དེ་ཆགས་འགྲོ་གི་འདུག་ཨ། མཛོད་ནི་ཚོགས་ཀྱི་མཉམ་དུ་ལ་ཡ་ཁང་ང་ཁང་དེ་ཕར་སྦྱར་བཞག་པ་ཡིན་ན་ཚོགས་ཁང་བྱས་ནས་ཧོལ་ལ་ཆགས་འགྲོ་གི་འདུག་ཨ། འོ་འདུག་སེ་བྱས་པ་ཡིན་དུས། སློབ་གྲྭ་དང་དགེ་རྒན་དང་འཛིན་ཁང་དང་དཔེ་མཛོད་དང་ཚོགས་ཐེངས་ལ་སོགས་པའི་གི་མིང་ཚིག་དེ་གས་དེ་སྤུངས་ནས་བཞག་ནས། གང་ལྟར་མཐའ་མཇུག་དེ་ལ། ད་གིན་ང་ཚོ་མིང་ཚིག་ལྔ་ཡོད་པ་དེ་ད་ལྟ་འདི་འདྲའི་མིང་ཚིག་མང་པོ་ཞེ་པོ་ཅིག་ང་ཚོ་དེ་མཉམ་དུ་ཤེས་འགྲོ་ཡ་གི་རེ་བ་ཡོད་རེད་བ། དེ་འདྲའི་བྱས་ནས་ང་ཚོ་སྦྱོང་བརྡར་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ང་ཚོ་སྦྱོང་བརྡར་ཡང་བསྐྱར་ཅིག་ཞུ་གི་ཡིན། ད་འདིའི་ནང་ལོགས་ལ་ངས་འདི་ནང་ལ་དཔེ་བརྗོད་འདི་འདྲ་བཞག་ཤག། མདུན་ལམ། བརྩོན་འགྲུས། ཡ་རབས། བསླབ་བྱ། ཡར་རྒྱས། མི་ཚེ། ཟེར་ནས་ལབ་འདུག་ག། ད་དེ་གས་དེ་ཡར་བཀོག་མར་བཀོག་རེད་བ། ཡར་བཀོག་མར་བཀོག་བྱས་ནས་ག་རེ་ཟེར་དགོས་རེད་བས་ནི། ཨ་ནི། མིང་ཚིག་གསར་པ་དེ་འདྲ་ཁྱེད་རང་གིས་བཟོས་གནང་ཡ། འདི་ནང་ལ་ཡོད་པ་དེ་ཡོད་པ་རེད་བ། འདི་ནང་ལ་མེད་པ་དེ་འདྲ། དཔེ་འདྲ་པོ་ཆ་བཞག་ན། ད་དཔེར་ན་ཆ་བཞག་ན་ཡ་རབས་ལབ་འདུག་ག། ཡ་རབས་ཟེར་ཡ་གི་རབས་དེ་ཚུར་འཁྱེར་ཡོང་། མི་ཚེ་ཟེར་ཡ་གི་མི་དེ་ཚུར་འཁྱེར་ཡོང་ན་མི་རབས་ཟེར་ཡ་དེ་ཆགས་འགྲོ་གི་རེད་བ། འོ་དེ་འདྲའི་བཟོ་འདྲ་པོ་བྱས་ནས་ཁྱེད་རང་གིས་གང་མང་མང་ཅིག་སྒྲུབ་ཡ་གི་ཐབས་ཤེས་གནང་ཡ་ཡག་པོ་ཡོད་རེད། ཡང་བསྐྱར་དཔེ་མཚོན་གཅིག་ལ་ཁྱེད་རང་སྦྱོང་བརྡར་གནང་བ་ཡིན་ན། བཀའ་སློབ། དགོངས་དོན། ལག་ལེན། ཐུགས་ཁུར། ཉམས་ཆག། འཐུས་ཤོར། ལབ་འདུག་ག། འོ་དེ་འདྲའི་བཟོ་འདྲ་པོ་གཅིག་གི་ནང་ལོགས་ལ་ཡང་ཁྱེད་རང་གི་ངོས་ནས་ག་རེ་ཞུ་དགོས་རེད་བས་ནི། མིང་ཚིག་འདྲ་མི་འདྲ་བྱས་ནས་སོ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 འི་གི་གསར་པ་ཟེར་ནས་བཟོས་ན་ཡང་ཡག་པོ་ཡོད་རེད། དཔེར་ན་བཀའ་སློབ་ཟེར་ཡ་ཅིག་གི་འདུག། དགོངས་དོན་ཟེར་ཡ་ཞིག་འདུག་ག། དེ་གཉིས་ཀྱི་ནང་ལོགས་ནས་བཀའ་སློབ་ཟེར་ཡ་བཀའ་དེ་ཚུར་འཁྱེར་ཡོང་། དགོངས་དོན་ཟེར་ཡ་གི་ག་རེ་ཟེར་དགོས་རེད་བས་ནི། དགོངས་དེ་ཚུར་འཁྱེར་ཡོང་ན་བཀའ་དགོངས་ཆགས་འགྲོ་གི་རེད་བ། རྒྱལ་བ་རིན་པོ་ཆེའི་བཀའ་དགོངས་ཆགས་འགྲོ་གི་འདུག་ག། ད་ནང་བཞིན་གྱི་ལག་ལེན་ཟེར་ཡ། ཕལ་ཆེར་འདི་ནང་བཞིན་འགྲིག་ས་རེད་བ། ཉམས་ཆག་ཟེར་ཡ་གི་ཉམས་དེ་ཚུར་འཁྱེར་ཡོང་། ལག་ལེན་ཟེར་ཡ་གི་ལེན་དེ་ཚུར་འཁྱེར་ཡོང་ན་ག་རེ་ཆགས་འགྲོ་གི་རེད། ཉམས་ལེན་ཆགས་འགྲོ་གི་རེད་བ། འོ་དེ་འདྲའི་བཟོ་འདྲ་པོ་བྱས་ནས་མིང་ཚིག་མང་པོ་ཅིག་བཟོ་ཡ་གི་ཐབས་ཤེས་གནང་ན་ཡག་པོ་ཡོད་རེད། ལགས་སེ། ཡང་བསྐྱར་ང་ཚོ་སྦྱོང་བརྡར་ཅིག་ཞུས་པ་ཡིན་ན། འདི་ནང་ལ་མིང་ཚིག་ག་རེ་ག་རེ་འདུག་ལབ་པ་ཡིན་ན། གསར་འགྱུར། ཁྱིམ་ཚང་། གསོ་སྐྱོང་། སྐད་ཆ། བརྙན་འཕྲིན། གློག་ཀླད་ཟེར་ནས་འདུག་ག། ད་མིང་ཚིག་གང་བྱུང་མང་བྱུང་བཞག་བཞག་པ་རེད། ད་དེའི་ནང་ལོགས་ནས་ཁྱེད་རང་གི་ངོས་ནས་ག་རེ་ཟེར་དགོས་རེད་བས་ནི། མིང་ཚིག་གསར་པ་དེ་འདྲའི་ག་རེ་འཁྱེར་ཐུབ་ཀྱི་འདུག། ཨ་ནི་གསར་པ་བཟོ་ཡ་ཡོད་རེད། ངས་ད་ལྟ་རང་གཅིག་མཐོང་སོང་དེ། གློག་ཀླད་ཟེར་ཡ་གི་གློག་དེ་དང་གཅིག་བྱས། བརྙན་འཕྲིན་ཟེར་ཡ་གི་འཕྲིན་གཉིས་པོ་དེ་མཉམ་དུ་བསྡོམས་བཞག་པ་ཡིན་ན་གློག་འཕྲིན་ཟེར་ནས་ང་ཚོ་ཨི་མེལ་ལ་གློག་འཕྲིན་ལབ་ཀྱི་རེད་པ། དེ་འདྲ་པོ་བྱས་ནས་སོ་སོ་གི་གསར་པ་དེ་འདྲ་བཟོ་ཡ་གི་འབད་བརྩོན་གནང་པ་ཡིན་ན་ཡག་པོ་ཡོད་རེད། ལགས་སེ། ད་དེ་གས་དེ་མཁྱེན་པའི་ཐོག་ནས། ད་ང་རང་ཚོ་བོད་སྐད་ཀྱི་ནང་ལོགས་ལ་ཡིན་ན། ཅིག་གི་སོ་སོའི་གི་བོད་སྐད་ཀྱི་ནང་ལོགས་ལ་འདི་འདྲས་ཀྱི་མཉེན་ཆས་ཅིག་ང་ཚོས་བཟོ་ཐུབ་ན་དཔེ་ཡག་པོ་ཡོད་ས་རེད་བསམ་གྱི་འདུག། འདི་གས་དེ་ཨིན་ཇི་ནང་ལོགས་ལ་ཡིན་ན་WordCross བྱས་ནས་ཨིན་ཇི་ཡར་རྒྱས་གཏོང་ཡག་གི་ཐབས་ལམ་ཅིག་གི་ནང་ལོགས་ལ་ཡང་WordCross དེ་ཞེ་པོ་ཅིག་གལ་ཆེན་པོ་བྱས་ནས་ང་ཚོ་བརྩི་གི་ཡོད་རེད། རང་རེའི་བོད་སྐད་ཀྱི་ནང་ལོགས་ལ་ཡིན་ན་ཡང་འདི་འདྲས་ཅིག་བཟོ་ཐུབ་ན་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་ས་རེད་བསམ་སྔོན་མ་ནས་དྲན་མྱོང་ཡོད། ད་ཡིན་ན་ཡང་ཨ་ནི་ང་རང་ལ་ཡང་འཕྲུལ་རིག་ འཕྲུལ་ལས་ཀྱི་ཅིག་ག་རེ་ཟེར་དགོས་རེད་པས་ན། སློབ་སྦྱོང་ཚད་མཐོ་པོ་མེད་པ་ཡིན་ཙང་འདི་འདྲས་ཀྱི་མཉེན་ཆས་བཟོ་སྟངས་ཤེས་ཀྱི་མི་འདུག་ཡིན་ན་ཡང་བཟོ་སྟངས་འདྲ་པོ་དེ་ནང་ལོགས་ཀྱི་རྒྱུ་ཆ་སྒྲིག་སྟངས་དེ་གོང་གི་ད་ལྟ་ནང་བཞིན་བྱས་ནས་མིང་འདྲ་མི་འདྲ་དེ་འདྲས་དཀྲུགས་ནས་བཞག་ཨ་ནི་དེའི་འོག་ལ་ཡ་ཨ་ནི་མིང་སྒྲིག་ཡས་དེ་གས་དེ་བཟོས་ནས། དེ་ཡང་རིམ་པ་ཨ་ནི་ཆུང་ཆུང་སྒང་ལ་ཆུང་ཆུང་། དེ་ནས་ཡང་མཐོར་འགྲོ་ན་མཐོར། མཐོར་མཐོར་མཐོར་བཏང་ནས་མིང་ཚིག་འདྲ་མི་འདྲ་དེ་འདྲ་བཟོ་ཡ་ལ་ཏན་ཏན་རང་ང་ཚོས་ཤུགས་ཤིག་བརྒྱབ་པ་ཡིན་ན་ང་ཚོ་མཉེན་ཆས་དེ་འདྲས་ཀྱི་ཏན་ཏན་རང་བཟོ་ཐུབ་ཀྱི་རེད་འདྲ་བོ་ཅིག་བསམ་གྱི་འདུག་དཔེ་འདྲ་བོ་ཆ་བཞག་ན་དབྱིན་ཇི་ནང་ལ་ཨ་འདྲས་ཡོད་རེད། ང་ཚོ་ཚང་མ་མཉམ་དུ་ཅིག་གཟིགས་ན་རེད་བ། 6ཆགས་སོང་། འདི་བྱས་ན་8ཆགས་སོང་། དེ་འདྲ་བ། དེ་འདྲ་བྱས་ན་བརྒྱ་ཆ་ཡར་འཕར་འགྲོ་གི། ང་རང་ཚོས་དེ་འདྲ་བྱས་ནས་ཆུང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 ་ནས་བར་དུ་ཡར་སོང་ཆོག་གི་རེད་བ། འོ་དེ་བྱས་ནས་དེ་ཚིག་དེ་འདྲ་ཆགས་སོང་། གཅིག་8ཆགས། གཅིག་8ཆགས་སོང་། ད་ནི་ཡང་ཨང་ཀི་ཡར་འཕར་འགྲོ་ཡ་བྱེད། དེ་འདྲ་བ་ང་ཚོས་བཟོ་ཐུབ་རེད་བ་བསམ་གི་འདུག་ད་འདི་ནང་ལོགས་ལ་ཡང་ཚིག་མི་འདྲ་བ་གཉིས་ཆགས་ཀྱི་རེད་བ། རེད་མ་རེད། དེ་ཧུ་དང་ཧའོ་གཉིས་ཏག་ཏག་ཆགས་འགྲོ་གི། ད་ཡང་ཚིག་མཐོ་རུ་མཐོ་རུ་འགྲོ་གི་འདུག་ད། འདུག་བ། ད་འདི་ནང་ལོགས་ལ་ཚིག་མཐོ་རུ་འགྲོ་གི་འདུག་དེ། ཨ་ནི་ད་ཏོག་ཙམ་རིང་ད་མི་འདྲ་བ་མི་འདྲ་བ་ཕར་ཚིག་སྦྱར་ཡ་ད་དེ་འདྲའི་འདྲ་པོ་ང་ཚོ་བོད་སྐད་ལ་སྦྱར་ཡ་གང་ཡང་ཡོད་མ་རེད། དབྱིན་ཇི་ནང་ལོགས་ལ་ཡིན་ན་ར་མགོ་ལ་མགོ་ཟ་མགོ་དང་ཡ་བཏགས་ར་བཏགས་ལ་བཏགས་ཟེར་ཡ་དེ་འདྲ་དང་གི་གུ་ཞབས་ཀྱུ་འགྲེང་བུ་ཟེར་ཡ་དེ་འདྲ་ཡོད་མ་རེད་བ། ང་ཚོ་ཡིན་ན་སྒང་ལ་ཡར་བཙལ་ཡ་དང་འོག་ལ་ཡར་བཏགས་ཡ་མང་པོ་ཡོད་ཡིན་ཙང་དེ་འདྲ་རང་བཟོ་ཐུབ་ཡ་ཡོད་མ་རེད་དེ། དེང་སྔོན་གྱི་ཐབས་ལམ་དེ་ནང་བཞིན་བཟོ་ཐུབ་ཡ་ཡོད་རེད། གཅིག་ཝོལ་ཆགས། གཅིག་ཨོལ་ཆགས་སོང་བ། དེ་འདྲ་བཟོ་འདྲ་བོ། འོ་ཧོ། དེ་འདྲའི་བཟོ་འདྲ་བོ་ཅིག་ང་ཚོའི་གི་སྐད་ཡིག་ནང་ལོགས་ལ་ཏན་ཏན་རང་བཟོ་ཐུབ་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཝོཌ་ཁོ་རོ་སི་ང་ཚོ་དབྱིན་ཇི་ནང་བཞིན་བྱས་ནས་སྒང་ལ་སྦྱར་ཡ་དང་འོག་ལ་སྦྱར་ཡ་བྱས་ནས་མར་མཐུད་ཀ་རྒྱག་ཡ་དེ་འདྲའི་ཏོག་ཙམ་ཁག་པོ་མེད་འགྲོ་སྟེ། ཡིན་ན་ཡང་ང་རང་ཚོའི་གི་མིང་ཚིག་མང་པོ་ཞེ་པོ་ཅིག་གཏོར་ནས་བཞག་ནས་དེ་གས་དེ་ཡར་བསྒྲིགས་པ་ལ་བལྟས་ནས་མིང་ཚིག་མར་ག་ཚོད་སྒྲིག་ཐུབ་ཀྱི་འདུག་ལྟ་ནས་སྒྲིག་ཡས་དེ་གས་དེ་ལ་ཡ་ཨང་ཀི་འདྲ་བོ་ཅིག་ཡར་འཕར་ཡ་ཡོད་ངེས་བཟོས་ནས་ཏན་ཏན་རང་ང་ཚོ་དེ་འདྲས་ཀྱི་མཉེན་ཆས་ཅིག་ཏན་ཏན་བཟོ་ཐུབ་ཀྱི་རེད་བསམ་གྱི་འདུག་ལ། བཟོས་པ་ཡིན་ན་ཨ་ནི་ང་ཚོ་སྐད་ཡིག་དེ་ལ་ཡ་ཏན་ཏན་རང་ཐུགས་ཕན་ཆེན་པོ་བཟོས་ས་རེད་བསམ་གྱི་འདུག་འདི་ང་རང་གི་བསམ་ཚུལ་ཅིག་ཡིན། ཨ་ནི་ཡང་ཅིག་འཕྲུལ་ཆས་དང་གློག་ཀླད་ཀྱི་ཐོག་ལ་ཡང་མཁས་པ་ཡིན་མཁན་དེ་ཚོ་གིས་དེ་འདྲས་ཀྱི་མཉེན་ཆས་ཅིག་གསར་སྐྲུན་གནང་ཐུབ་པ་ཡིན་ན་ཐུགས་ཕན་ཆེན་པོ་གསོས་ས་རེད། གལ་ཏེ་དེ་འདྲས་མ་བྱུང་པ་ཡིན་ན་ཡང་ང་ཚོ་འཛིན་གྲྭའི་ནང་ལ་དང་ཁྱིམ་ཚང་ནང་ལོགས་ལ་ཡིན་ན་ཏན་ཏན་རང་དེ་འདྲས་དེ་ལག་ལེན་བསྟར་བྱས་ནས་ང་ཚོ་བྱེད་ཆོག་ཆོག་གི་ཐབས་ལམ་ཅིག་ཆགས་ཀྱི་ཡོད་རེད། དེ་གའི་ཐོག་ལ་ཐུགས་བསམ་འདི་ག་རེ་ཟེར་དགོས་རེད། ཏོག་ཙམ་ཅིག་ཐུགས་སྣང་གནང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ལགས་སེ་ཐུགས་རྗེ་ཆེ། ད་དེ་རིང་ང་ཚོ་དེ་འདྲའི་གི་སྐོར་ཅིག་ཞུས་བྱས་ནས་དེ་གས་ཀྱི་གནས་ཚུལ་དེ་གས་དེ་བྷོ་ཊིའི་སྐད་ཡིག་སྦྱོང་སྟངས་དང་སློབ་དེབ་ཀྱི་ལག་དེབ་ནང་ཡོད། དེ་གས་དེ་གཟིགས་པ་ཡིན་ན་མཁྱེན་ཡ་ཅིག་རེད་ལ། ཨ་ནི་ངས་དེ་དྲ་ཐོག་གི་སློབ་ཚན་མར་ཁྲིད་པའི་སྐབས་ལ་ཨ་ནི་མཐུན་འགྱུར་རོགས་རམ་གནང་མཁན་ཁོང་རྣམ་པ་ཚོ་ལ་ཡ་ང་ཚོ་བོད་རིགས་གཞོན་སྐྱེས་ཚང་མའི་ཚབ་ཞུས་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་ང་ཚོ་ཐེངས་རྗེས་མའི་སློབ་ཚན་གྱི་ནང་ལོགས་ལ་ཡ་ད་སྤྱི་བཏང་གི་མིང་དང་བྱེ་བྲག་གི་མིང་བེད་སྤྱོད་བཏང་སྟངས་ཀྱི་ཐོག་ནས་སྐོར་ལ་ཡ་ལབ་ཀྱི་ཡིན། དེ་དུས་སྐབས་ལ་ཡང་བསྐྱར་མཇལ་ཡོང་། གང་ཡིན་ཞུས་པ་ཡིན་ན་ང་རང་ཚོ་སྐད་ཡིག་ནང་ལོགས་ལ་ཡ་སྤྱི་མིང་དང་བྱེ་བྲག་གི་མིང་ཟེར་བྱས་ནས་གང་ལྟར་ཁོ་མོན་ནའུན་དང་པོ་རོ་པར་ནའུན་ཟེར་ཡ་གི་ང་ཚོ་བེད་སྤྱོད་བཏང་སྟངས་ཅིག་ང་རང་ཚོ་ད་ལྟ་སྐད་ཡིག་ནང་ལོགས་ལ་ཏོག་ཙམ་ཅིག་སྟོང་ཆ་ལྷག་བསྡད་ཤག་བསམ་ས་འདྲ་ཅིག་འདུག་དེ་འདྲ་ཡིན་ཙང་ཐེངས་རྗེས་མའི་ང་ཚོ་སློབ་ཚན་གྱི་ནང་ལོགས་ལ་སྤྱི་མིང་དང་བྱེ་བྲག་གི་མིང་བེད་སྤྱོད་བཏང་སྟངས་སྐོར་ལ་ཡ་སློབ་ཚན་ཅིག་ཁྲིད་ཀྱི་ཡིན། དེ་དུས་ང་ཚོ་ཡང་བསྐྱར་མཇལ་ཡོང་། གང་ལྟར་དེ་རིང་གི་ང་ཚོ་སློབ་ཚན་འདིའི་ཐོག་ལ་སྦྱོང་བརྡར་གང་མང་མང་ཅིག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་།